ལྷ་ཡི་སྲས་ལས་རྒྱུད་ཤེས་རྒྱུ། ཚང་མ་ལ་ཡང་བསྐྱར་བཅས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་དུས་གསུམ་བདེ་ལེགས་ཞུ་ཡིན་རོ། ད་2020་ཟེར་ར་མ་སོང་། ད་ཁ་སང་སྐུ་མདུན་དེ་ཕེབས་རེད། ཆིབས་བསྒྱུར་ཧང་སང་ཡག་པོ་གནང་སོང་། འདི་ཡ་ཙང་ངས་བརྙན་ཐུང་ཞེ་དྲག་བཟོས་ར་མ་ཟེར་བ། གང་ཡིན་ཟེར་ན་ང་དེ་ཕ་གི་ལས་ཀ་བྱེད་དགོས་ཙང་དེ་བརྙན་ཐུང་ཞེ་དྲག་རྒྱག་ཡ་ར་མ་སོང་། འདི་ཡ་ཙང་བརྙན་ཐུང་ཁ་སང་ཞོགས་ཀས་འགྲོ་ཉུང་ཉུང་ཞིག་རྒྱག་ཁྱེད་རྣམ་པ་ཚང་མ་ཧང་སང་རྒྱབ་སྐྱོར་ཡག་པོ་གནང་ཤག་ཚང་མ་ཐུགས་རྗེ་གནང་ཞུ་ཡ་རོ། ད་དེ་རིང་གི་བརྙན་ཐུང་འདི་ག་རེ་ཡིན་ཟེར་ན་ཁྱེད་རྣམ་པ་ཚང་མ་མཁྱེན་གསལ་རེད། དེ་རིང་ངེད་ཀྱི་དུག་ལོག་དེ་ག་འདྲ་འདུག་ཞུ་ཡ་ཡིན། དེ་དུག་ལོག་དེ་སུ་བཟོས་ཧ་གོ་རོ། ལ་རྒྱ། དང་པོ་ངེད་ལ། ཨ་ནི་རྒྱལ་པོ་ལགས་ལ་ཁ་སང་ངེད་ཀྱིས་མེ་སེ་ཇི་བཏང་ནས་ལབ་ཡིན། ང་ལ་ཊི་ཤར་ཅིག་དགོས་འདུག་ལབ་རོ། ཨ་ནི་རྒྱལ་པོ་ལགས་ཀྱིས་ངེད་ཀྱི་སྐད་ཆ་ལབ་པ་ནང་བཞིན་ཁོ་རང་གི་ལམ་སང་ཁོ་རང་ཡིན་དེ་ཡིན་ཟེར་ནས་ཊི་ཤར་བསྐུར་ཤག་ཨ་ནི་ཊི་ཤར་དེ་བདུན་ཕྲག་གཅིག་ནང་འབྱོར་སོང་རོ། ཁོ་རང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ལབ་ནས་ཊི་ཤར་དེ་ཚོ་དཔེ་ཡག་པོ་འདུག་རོ། ཊི་ཤར་བདེ་པོ་དཔེ་འདུག་ཊི་ཤར་དཔེ་ཡག་པོ་བཟོས་ཤག་ཁོ་རང་གི་ཀོ་ལི་ཊི་རྒྱུ་ཆ་དེ་ཚོ་ཧང་སང་ཡག་པོ་བཏང་ཤག་རོ། དེ་ཡིན་ཙང་རྒྱལ་པོ་ལ་ས་ལམ་བྱེད་ཡོད་རོ། ཨ་ནི་ཐུགས་རྗེ་གནང་ཞུ་ཡིན། ད་ཁོ་རང་གི་དེ་བསྐུར་བ་ཙམ་གྱིས་ཧང་སང་ཡག་པོ་རོ། ད་ང་ཚོ་འདྲ་བོ་ན་སུད་སི་ལ་བསྡད་དེ་ཡོད་རེད། ཁོ་རང་འདྲ་བོ་ན་ད་རྒྱ་གར་ཡོད་རོ། རྒྱ་གར་ནས་སུད་སི་ལ་ད་དེ་འདྲ་བསྐུར་ན་ཡག་པོ་རོ། ད་ཁ་ཤས་ཀྱིས་འདི་བསྐུར་ད་ལན་བསྐུར་རོགས་བྱེད་མི་འདུག་འོ་འདི་འདྲ་རེད། ག་ཚོད་སྔོན་མ་སྔོན་མ་ཡིན་ངེས་མེད་བརྙན་ཐུང་དེ་ལྟ་གི་རེད། ངས་ཁ་སང་སྔོན་མ་ཡིན་གཅིག་ལ་ལྔ་ཡོད་ར་ཊི་ཤར་འདྲ་བོ་ཅིག་བསྐུར་དགོས་རོགས་ལ་ཁ་བྱང་ཚང་མ་བསྐུར་བྱས་ན་འདི་བསྐུར་གི་མི་འདུག་འདི་ཡིན་ཙང་ད་རྒྱལ་པོ་ཁོ་རང་གིས་ད་ང་ལ་དེ་བསྐུར་ཟེར་བ། དཔེ་མི་སྲིད་ཐུགས་རྗེ་གནང་ལོས་ར། ཊི་ཤར་ཁ་ཤས་ཤིག་ཁ་སང་པར་འདྲ་བོ་རྒྱབ་བྱས་ཡིན། ཊི་ཤར་དཔེ་ཡག་པོ་ཐེབས་ཤག་འོ་འདི་འདྲ་བོ་རེད། འདི་ག་ཚོད་ད་དེ་རིང་གི་ལ་རྒྱ་གི་ཊི་ཤར་དེ་འདི་རག་རོ། དེ་ཁྱེད་རྣམ་པ་ཚང་མ་ཡང་ཁོ་ལ་རྒྱབ་སྐྱོར་གནང་རོགས་གནང་ལས་རོ། ཁོ་རང་རང་ལ་འབྲེལ་བ་བྱེད་ན་ཕེ་སི་བུག་རེད། ཨིན་སི་ཊ་གྷ་རམ་རེད། ཡུ་ཊུབ་ག་པར་འབྲེལ་བ་བྱེད་ན་ཁོ་རང་གིས་བསྐུར་གི་འདུག་ཞུ་ཡིན་རོ། འདི་ལ་ཀ་ལར་ད་ལྟ་དཀར་པོ་འདུག་འདི་ནང་བཞིན་ཀ་ལར་ནག་པོ། ཨ་ནི་ཡི་གེ་འདྲ་མི་འདྲ་འདུག་ད་འདི་འདྲ་བོ་ན་ལ་རྒྱ་བྲིས་འདུག་ཁ་ཤས་ཡང་སྤུ་གུ་འདི་ཚོ་ལ་ཡང་ང་བོད་ཡིག་ལ་དགའ་ལབ་དེ་འདུག་དཔེ་ཡག་པོ་བཟོས་ཤག་ར། རྒྱུ་ཆ་དེ་ཚོ་དཔེ་ཡག་པོ་དེ་རྩ་བ་གི་ལ་གྱོན་ཡོད། ད་ཏག་ཏག་རེད་ཤག་ང་འདྲ་བོ་ནི་ད་ཕལ་ཆེར་L་འགྲོ་བ། L་དེ་ཏག་ཏག་འགྲོ་དེ་སའི་ཛི་དེ་ཚོ་ཡོད། ད་ཡིན་རྒྱབ་ལོགས་ཤིག་དང་ཁྱེད་རྣམ་ཚང་མ། ད་དེ་འདྲ་འདྲ་བོ་ཊི་ཤར་དེ། ཊི་ཤར་བཟོ་ལྟ། བཟོ་ལྟ་དེ་ཚོ་དཔེ་ཡག་པོ་འདུག་ར། རྒྱབ་ལོགས་དེ་L། དཔེ་ཡག་པོ་དེ་བཟོ་ལྟ་དེ་ཚོ་ཡག་པོ་བཟོས་ཤག་ཚང་མ་འདི་འདྲ་རེད་ཤག་རྒྱ་ད་ལ་རྒྱ། འདི་འདྲའི་འདྲ་བོ་རེད་ད། ཊི་ཤར་བཟོ་ལྟ་ཅིག་རང་ཡག་པོ་བཟོས་ཤག་ད། ཀོ་ལི་ཊི་ཀོ་ལི་ཊི་ཡག་པོ་བཟོས་ཤག་ཁོ་གི་ད་འདི་ཁེ་བཟང་ཞེ་དྲག་ཞེ་དྲག་བཟོས་མི་འདུག་ཁོ་འདི་ཁེ་བཟང་འདི་ཤུགས་ཆེ་འདི་ད་ལྟ་ཁོ་རང་གི་ཨ་ནི་འདི་བོད་ཡིག་རང་ག་ལ་20%་བཏང་ཡ་རེད་དོ། དཔེ་མི་སྲིད་ཡག་པོ་རེད། ད་ཁ་ཤས་ཡང་སོ་སོ་རང་བླུགས་ཤེས་དོ། འདི་མེད་པ་བྱས་རྒྱལ་པོ་ཁོ་རང་གིས་ད་20%་འདི་ད་བོད་ཡིག་འདི་སྒང་ལ་ཤུགས་རྒྱག་ཆེད་དུ་དེ་ལ་རྒྱ་དཔེ་ཡག་པོ་བྲིས་ཤིག་བྲིས་འདུག་ཅི་རོ། ཧང་སང་ཡག་པོ་འདུག་ཨ་ནི་ཁྱེད་རང་ཚོ་ཁ་ཤས་ཀྱིས་ད་ང་ལ་བཙོང་ཡ་ཡོད་འགྲོ་སྐད་ཆ་དྲིས་འདུག་བ། ད་ནི་ང་ལ་འབྲེལ་བ་མེད་དེ་མ་འོངས་པ་ཡང་ཅིག་བསྐུར་སྲིད་པ་ཡིན་ན། རྒྱལ་པོ་ཁོ་རང་གིས་འབྲེལ་བ་བྱེད་ང་ལ་བསྐུར་ན་ཡང་ངས་ཁྱེད་རང་པ་ཕུལ་ཆོག་རོ། ཁ་ཤས་ང་ལ་འབྲེལ་བ་བྱེད་ཀྱི་འདུག་ད་ལྟ་ཁྱེད་ལ་ཊི་ཤར་ཡོད་པས་ཊི་ཤར་ཡོད་པས་འདྲ་བོ་ལབ་འདུག་རོ། ལབ་ན་ང་རང་ལ་ཊི་ཤར་ཁ་ཤས་ཤིག་མངགས་ཤིག་འདི་ང་ལ་དགོས་འདུག་རོ། འོ་འདི་ཞུ་ཡ་ཡིན། ཁྱེད་རང་ཚོ་རྒྱལ་པོར་ཁ་ཐུག་འབྲེལ་བ་བྱས་ན་ཕལ་ཆེར་བསྐུར་གི་རེད་བསམ་གི་འདུག་རོ། འོ་འདི་འདྲ་རེད། ད་ཊི་ཤར་དཔེ་ཡག་པོ་འདུག་ཊི་ཤར་ཀ་ལར་ནག་པོ་ཞིག་རེད། འདི་ཅིག་གྱོན། ཁྱེད་རྣམ་པ་ཅིག་སྟོན་རོགས། ཊི་ཤར་ནག་པོ་དེ་དཔེ་ཡག་པོ་བཟོས་ཤག་གཅིག་པ་གཅིག་རྐྱང་། དེ་ལག་པ་འཆང་ལ་ད་ཀོ་ལི་ཊི་དེ་ཚོ་དཔེ་ཡག་པོ་འདུག་རྒྱབ་ལ་ད་ཡི་གེ་དེ་ཚོ་དཔེ་ཡག་པོ་བྲིས་འདུག་ང་མི་ཡུལ་ལ་སླེབས་དུས་སེམས་ཅན་གྱི་ལས་རེད་ལབ་ཤག་ཊི་ཤར་ཡག་པོ་བཟོས་ཤག་ཁྱེད་རྣམ་པ་ཚང་མ་རྒྱབ་སྐྱོར་གནང་རོགས་གནང་རོགས། རྒྱབ་སྐྱོར་རང་གནང་རོགས་གནང་ཞེས་རོགས། ཊི་ཤར་ནག་པོ་བྱས་དཀར་པོ། ཚོས་གཞི་འདྲ་མི་འདྲ་འདུག་ཊི་ཤར་དཔེ་ཡག་པོ་བཟོས་ཤག་རོགས། ད་འདི། དེ་རིང་ང་རྐང་སྟེགས་ཀྱི་ད་གོ་པྲོ་བརྒྱུད་ནས་པར་རྒྱག་ཡོད། གོ་པྲོ་རྙིང་པ་རེད། ད་གོ་པྲོ་བེད་སྤྱོད་མང་པོ་བྱས་ཡོད་མ་རེད། ནམ་རྒྱུན་ནས་ཀེམ་ར་རང་བེད་སྤྱོད་བྱེད་ཀྱི་ཡོད་རོགས། དེ་ཡིན་ཙང་དེ་རིང་དམིགས་བསལ་གྱི་ད་གོ་པྲོ་ནས་པར་རྒྱག་ཡིན། ཊི་ཤར་དཔེ་མི་སྲིད་ཡག་པོ་བཟོས་ཤག་ལས། རྒྱལ་པོ་ཁོ་རང་ཡིན་ན་ཡང་རྒྱུ་ཆ་ཡིན་ཡག་པོ་དང་ཀོ་ལི་ཊི་ཡོད་ར། དཔེ་འཇམ་པོ་དེ་ཡོད་གཟུགས་པོ་ལ། ཁ་ཤས་འདི་དང་ཡང་ནག་པོ་ཡིན་པ་ལ་ཡང་ཚ་བ་གི་ལ་ཅིག་སྦྱར་ཡ་ཅིག་ཡོད། ཁ་སང་ང་མ་ཛུ་རིག་འགྲོ་དུས་གྱོན་འགྲོ་ཡིན་པ་ནི་ཁ་སང་གནམ་གཤིས་དེ་འདྲ་འདྲ་བོ་རེད། དེ་ཡིན་ན་ད་རེས་གྱོན་ཡོད་ར། སྦྱར་གི་མི་འདུག་ཊི་ཤར་དུ་ཡོད། དཔེ་བཟོ་ལྟ་འདི་ཏག་ཏག་རེད། ད་ང་རང་L་ལྔ་ཡིན་པ། L་ཏག་ཏག་རེད་ཤག་སའི་ཛི་L་འདུག XL་འདུག་ཚང་མ་འདུག་ར། དེ་ཡིན་ཙང་ཁྱེད་རྣམ་པ་ཚང་མ་རྒྱལ་པོ་ལ་རྒྱབ་སྐྱོར་བྱེད་རོགས་བྱེད་རོགས། ཁོ་རང་གི་ཡུ་ཊུབ་ནང་ཁྱབ་བསྒྲགས་བྱེད་འདུག་དེ་ཡིན་ཙང་ང་ཚོ་བོད་པ་ཅིག་ཞིག་རྒྱབ་སྐྱོར་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་ཞུ་ཡིན་རོགས། ཨ་ནི་བོད་ཀྱི་ལ་རྒྱ། ལ་རྒྱ་ལ་ནི་ཁོས་དེ་བཟོས་འདུག་རོགས། འདི་ནང་བཞིན་གྱི་ལ་རྒྱ་དེ་ག་རེ་ཡིན་པའི་ཧན་འགྲེལ་བཤད་ཡང་རྒྱག་ཤག་འོ་འདི་ཞུ་ཡིན། ཚང་མ་ལ་ད་དེ་རིང་གི་བརྙན་ཐུང་དམིགས་བསལ་གྱི་བརྙན་ཐུང་འདི་རང་ཡིན་རོགས། ཁ་སང་ཉིན་ལ་ངས་རྒྱལ་བ་རིན་པོ་ཆེ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་ཁ་ཚིག་སུད་སི་ལ་ཞབས་སོར་འཁོད་སོང་ར། ཨ་ནི་མཇལ་ཡ་ཧང་སང་ཡག་པོ་རག་སོང་། ད་མཇལ་ཡ་རག་ནི་ད་ང་ཚོ་ད་འདི་མང་ཆེ་སེ་ཀུ་རི་ཊི་ད་འཐུས་མི་ཚང་མ་ད་སེ་ཀུ་རི་ཊི་ལས་ཀ་བསྐོས་བཞག་རེད། ཨ་ནི་འདི་ཡིན་ཙང་མི་མང་མང་པོ་མཇལ་རྒྱབ་ནས་ཨ་ནི་བཤད་དེ་ཁ་ཤས་ཁ་ཤས་འདུག་ར། ཨ་ནི་འདི་ཚང་མ་མེད་པ་བྱས་སོ་སོ་གི་ལས་ཀ་དེ་སེ་ཀུ་རི་ཊི་ལས་དེ་ད་མི་མང་ལ་ད་དེ་ལྟ་ཡ་རེད་འདུག་དེ་ཡིན་ཙང་ང་རང་ལ་ཡང་སྐལ་བ་བཟང་པོ་ཅིག་རེད་བསམ་གི་འདུག་ད་རྒྱལ་བ་རིན་པོ་ཆེ་གི་ད་སེ་ཀུ་རི་ཊི་བྱས་གོ་སྐབས་ཅིག་རག་སོང་ར། ད་སྐུ་སྲུང་ལབ་ར། སྐུ་སྲུང་བྱས་གོ་སྐབས་ཡེ་སྐལ་བ་བཟང་པོ་ཅིག་རག་སོང་། ད་འདི་འདྲའི་མི་ཚེ་ནང་ཕལ་ཆེར་རག་གི་མ་རེད་བསམ་གི་འདུག་ར། ད་ལྟ་རག་དེ་དངོས་གནས་སྐྱེ་བ་སྔ་མ་ལས་ཅིག་བསགས་ནས་ད་རག་རེད་བསམ་གི་འདུག་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་མཆོག་སྐུ་ཚེ་ཁྲི་ཕྲག་ཁྲི་ལོ་བར་བརྟན་པ་དང་། ཁོང་ད་ལྟ་དེ་ནི་ཨ་རི་ལ་ཕེབས་རེད། ད་ཨ་རི་ལ་ཕེབས་ནས་སྨན་བཅོས་རང་གི་ཆེད་ཕེབས་རོགས། དེ་ཡིན་ཙང་སྨན་བཅོས་ཀྱི་ཆེད་དུ་ཁྱེད་རྣམ་པ་ཚང་མ་སྨན་བླ་སྨན་སྲུང་རེད། དེ་ནས་སྒྲོལ་མ་གང་མང་མང་བསགས་ཐུབ་ན་དཔེ་མི་སྲིད་ཡག་པོ་རེད། དེ་ཡིན་ཙང་བོད་རིགས་མི་མང་གིས་ཁ་སང་ངས་ཁྱབ་བསྒྲགས་གསལ་བསྒྲགས་གནང་ཚར་རེད། དེ་ཡིན་ཙང་སྨན་སྲུང་གང་མང་མང་བསགས་ཐུབ་ན། ཨ་ནི་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ཨ་ནི་ཁ་སང་སུད་སི་ལ་ཕེབས་པ་མ་ཟད། ཨ་ནི་གནམ་ནས་ཆར་པ་སིབ་སིབ་བརྒྱབ་ནས་དཔེ་མི་སྲིད་ད་རྟེན་འབྲེལ་རོ། ད་ང་ཚོ་ལ་ཡོད། གསེར་གྱི་ཆར་པ་ལོར་ད་བདུད་རྩི། ཨ་ནི་ཆར་པ་བབས་བྱས་དངོས་གནས་སུ་དཔེ་མི་སྲིད་པའི་ཁ་སང་དཔེ་ཧང་སང་ཡག་པོ་བྱུང་སོང་ར། མིའི་དཀོན་མཆོག་གསུམ་མི་སླེབས་དུས་ག་དུས་མི་4000། ད་ལྟ་ཁ་སང་ལ་ཡོད་དོ་སྐད་ཆ་ནི་མི་3000 4000བར་ད་སླེབས་ཤག་དཔེ་ཁོ་ར་སྒང་ནས་ཅེ་བ་བ་དང་ཚང་མ་ཕུལ་ཡིན་ན་དཔེ་ལས་ཀ་དང་ཚབ་ཚུབ་པོ་ཧང་སང་ཡག་པོ་བྱུང་སོང་ར། མི་མང་ཧང་སང་ཡག་པོ་ཕེབས་ཤག་ད་མི་མང་ཕེབས་དགོས་ར། ད་ང་རང་ཚོ་གི་བླ་མ་རྩ་བའི་བླ་མ་ཟེར་ན་ད་རྒྱལ་བ་རིན་པོ་ཆེ་ལྷག་ཡོད་མ་རེད་བ། ད་དགུང་ལོ་89ཕེབས་པ་རེད་ད། ད་འདི་ལ་མ་བརྩིས་ན་ད་ང་ཚོ་སུ་ལ་བརྩི་དགོས་མ་རེད། རྒྱལ་བ་རིན་པོ་ཆེ། འོ་སོང་ཙང་ད་དེ་རིང་ཞོགས་ལྷོད་ལྷོད་བྱས་ད་ཕར་ཨ་རི་ལ་ཕེབས་སོང་། དེ་རིང་ཨ་རི་ལ་ཕེབས་མི་སྲིད་པའི་སྐུ་གཟུགས་ཚང་མ་གསལ་ཐང་ཚོད་ཕར་འབྱོར་ཚར་ཤག་ད་ཕེབས་ཚར་ཤག་ལབ་རོགས། དེ་ཙང་ཚང་མ་སྨོན་ལམ་རྒྱག་རོགས་བྱེད་ཞུ་ཡ་ཡིན། ད་རང་གི་བརྙན་ཐུང་དེ་རང་ཡིན། ཚང་མ་ལ་འཚམས་འདྲི་བདེ་ལེགས་དང་ང་རང་ཚང་མ་བོད་ལ་མགྱོགས་པོ་སླེབས་ཐུབ་པ་དང་བོད་ཀྱི་བདེན་མཐའ་མགྱོགས་པོ་གསལ་ཐུབ་པའི་བཀྲ་ཤིས་ཚེ་རིང་ཞུ་ཡ་ཡིན་རོགས། ཚང་མ་ལ་ཤེས་རབ་ཚེ་རིང་ཟེར་བའི་བརྒྱུད་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། རྗེས་མ་བརྙན་ཐུང་མཇལ་ཡོང་། བའི།